སྐུ་ངོ་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་བའི་སྐབས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་བཀའ་སློབ་ལམ་སྟོན་ཕེབས་པའི་ཚན་པ་མཐའ་མ་དེ་གཤམ་ལ་གསན་གྱི་རེད། ཚན་པ་འདིའི་ནང་ལ་ཡང་སྐུ་ངོ་མཆོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མི་མང་ལ་འབྲེལ་བ་དམ་ཟབ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་ཞིག་གཤམ་ལ་གསན་རོགས། ཨ་མི་རི་ཀའི་གི་མངའ་སྡེ་ག་ཚོད་ནང་ལོགས་ལ་བོད་པ་ག་ཚོད་བཞུགས་ཡོད་པ་ཡིན་ནའི། སོ་སོ་སོའི་གི་མེ་ཡོར་དང་གྲོས་ཚོགས་འཐུས་མི་དང་སློབ་གྲྭའི་དགེ་རྒན་ཚོ་འབྲེལ་བ་ཡག་པོ་བྱས་ཐུབ་པ་ཡིན་ན། མངའ་སྡེ་རེ་ནང་བོད་པ་གཅིག་གཉིས་ཅིག་བཅུག་ཐུབ་པ་ཡིན་ནའི་ང་ཚོ་བོད་པ་40 50 60ཅིག་ལ་ཡ་མ་འོངས་པའི་གི་མདུན་ལམ་བཟོ་ཐུབ་ཡ་གི་རོགས་པ་བྱེད་ཐུབ་ཡ་གི་ནུས་པ་དེ་འདུག་བ། དེ་ཡིན་ཙང་དེ་ཚོའི་གྲངས་ཀ་དེ་སྒང་ལ་ཡ་ད་དེ་ཞིག་དགོངས་པ་བཞེས་བྱས། ཅིག་དེ་རྒྱུན་ལས་འགན་འཁྱེར་མཁན་རེད། དེ་འགན་ནམ་རྒྱུན་འགན་མ་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཡང་སློབ་གྲྭ་དང་ཐད་ཀར་འབྲེལ་བ་ཡོད་དེ་ང་ཚོ་ཡིན་པ་ཡིན་ན་མི་དང་མིའི་བརྒྱུད་བྱས་ཁོ་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་ད་ལྟ་ཕ་གི་ཀོ་ལོ་ར་ཌོ་ལ་བོད་པ་ཅིག་ཡོད། ཁོ་རང་ཀམ་པ་ནི་ཅིག་ལ་ལས་ཀ་བྱེད་ཀྱི་ཡོད་དུས། ཚོང་ལས་སྡེ་ཚན་དེའི་གི་ཡང་ལོ་རྟག་པར་རེ་ཁོ་རང་གི་ཀམ་པ་ནི་གི་ཡིན་གཅིག་མིན་གཅིག་སོ་ཤལ་སར་བིས་ཅིག་བྱེད་དགོས་ཀྱི་འདུག་སྤྱི་ཚོགས་ལ་སྨན་པའི་གི་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་དུས་ཁ་སང་ཌོ་ལར་1,800ཞིག་བཏང་ཡོང་སོང་། དེ་ཁོ་རང་རང་གི་ཀམ་པ་ནི་ལ་སྐད་ཆ་བཤད་བྱས། ཨ་ནི་བོད་པ་ལ་རོགས་པ་དགོས་ཀྱི་འདུག་བྱས་བྱས་འདུག་བྱས་ནས་བཏང་ཡོང་དུས་ཡང་མི་རེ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 ་གི་སོ་སོ་སོའི་གི་སྒང་ནས་ནུས་པ་བཏོན་ཐུབ་ཡ་ད་ཚང་མ་དེ་གཅིག་པ་ཡོད་མ་རེད་དེ། ཡིན་ནའི་སོ་སོ་སོའི་གི་བྱེད་ཐུབ་ཡ་དེ་ནས་མང་པོ་འདུག་དེ་ཚོ་ཚང་མ་དེ་ང་ཚོ་དཔེ་མཚོན་ཙམ་དུ་ད་ད་རིང་ད་ང་ཡང་སེ་ཡང་སེ་དེ་བཅར་ཡ་ཡོང་གི་ཡོད་མ་རེད། ཨ་ནི་བཅར་བའི་སྐབས་སུ་མང་ཆེ་བ་ཅིག་ང་ཚོ་ནམ་རྒྱུན་ཁ་ལག་ཟ་ཡ་དང་ཨ་ནི་གཞས་འཁྲབ་ཡ་དང་དེ་ཚོ་ལ་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་སྐད་ཆ་བཤད་དགོས་བསམ་ནས་འོ་ད་ད་རིང་ཁོར་ཡུག་དེ་སྐད་ཆ་བཤད་ས་མ་རེད་ཤག་བསམ་བསམ་འདྲ་པོ་ཅིག་ཡང་ཚོར་ཡ་ཚོར་སྣང་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ད་རིང་དེ་འབྲི་གུང་ཆོས་ཚོགས་ལ་ཚོགས་ཡོད་དུས་ད་མཁན་པོ་ལ་ག་དུས་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད་རེད། ད་མཁན་པོ་ཐུགས་རྗེ་ཆེ་གི་བས་ལྗིད་ཁོག་གི་མནན་བཞག་ཡ་ཉེན་ཁ་ཡོད་རེད། ཁ་ཤས་ཀྱིས་ད་དེ་ཆོས་ཚོགས་དེ་སྔོན་མ་བོད་རིགས་ཚོགས་པས་ཉོ་ཡ་བྱས་པ་རེད་དེ། དེ་ཉོ་ཡ་མ་བྱས་མ་བྱུང་བ་དེ་ཡག་པོ་བྱུང་ཤག་ད་ག་དུས་གཡར་ཡ་རེད་འདུག་བ་ཟེར་དེ་འདྲས་ཟེར་གྱི་འདུག་གང་ལྟར་འདུག་བྱས་བྱས་ང་ཚོ་ཆོས་ཚོགས་རེད། བོད་རིགས་ཚོགས་པ་རེད། དོན་གཅོད་ལས་ཁུངས་རེད། ཅིག་གཞན་པ་སྒྲིག་འཛུགས་ཚོ་ཚང་མ་ལོག་མཉམ་རུབ་ཐོག་ནས་བྱེད་ཐུབ་པ་ཡིན་ན། དོན་གཅོད་ལས་ཁུངས་འདི་ད་རྡ་རམ་ས་ལ་ཡོད་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ཡན་ལག་ཆགས་བསྡད་ཡོད་རེད། དེའི་གི་ཡན་ལག་འདི་གི་མི་མང་དང་རྡ་རམ་ས་ལ་བར་ལ་ཟམ་པ་བཟོ་རོགས་བྱེད། ཚད་ལྡན་ཞིག་བྱེད་ཐུབ་ན་ང་ཚོས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་འབྲེལ་བ་ཡག་པོ་བཞག་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་སོ་སོའི་ཁྱབ་ཁོངས་མི་མང་ཚོར་འབྲེལ་བ་ཡག་པོ་བཞག་ཐུབ་ན། ཨ་ནི་མ་འོངས་པ་ང་ཚོ་བོད་པའི་རྩ་དོན་དེ་ལས་སླ་པོ་ཅིག་བརླག་གི་མ་རེད། ང་ཚོ་ཚང་མ་ལོ་འཐོར་བྱས་སོ་སོ་སོའི་གི་ད་ཅིག་ལྟོ་གོས་གཏམ་གསུམ་གཅིག་པོ་ཅིག་ལ་ཡང་མགོ་འཁོར་བསྡད་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ཡ་ད་ག་དུས་ནས་ད་ཐུགས་བྱིན་རླབས་ཡོད་པ་རེད་བ། དེ་མ་གཏོགས་ཅིག་གི་ཕལ་ཆེར་ཕལ་ཆེར་ཁག་པོ་ཆགས་ས་རེད་བསམ་ཡ་གི་མཚམས་མཚམས་བསམ་བློ་ནང་དེ་འདྲ་འཁོར་གི་འདུག་ང་ཚོ་ག་ཚོད་ཚགས་ཚུད་བྱས་པ་ཡིན་ནའི་དེ་ཙམ་ཅིག་གི་མི་འགོ་ཁྲིད་མཁན་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཚང་མ་ལོ་ལ་སྤོབས་པ་མི་འདྲ་ཅིག་རྙེད་ཀྱི་རེད་བ། འདུག་བྱས་ནས་ཡིན་དུས་ཙམ་པ་ཨ་ནི་ངས་ད་རིང་ཞུ་ཡས་འདྲ་འདུག་བྱས་ཡིན། ཐུགས་རྗེ་ཆེ། ད་དེ་རིང་སྒོར་གཞས་འཁྲབ་ས་ཡོད་མ་རེད་ས། རྒྱབ་ལོགས་སྤང་དེ་འཁྲབ་ན་མ་ཚད། སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་དེ་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་མང་གཙོའི་འཕེལ་རིམ་དང་། སྤྱི་ཡོངས་ཀྱི་ང་རང་ཚོའི་གི་གནས་སྟངས་དེ་མིན་ཅིག་གི་མི་རེ་ངོ་རེ་ནས་སྤྱི་བཏང་གི་བོད་པའི་གནད་དོན་འདི་ཅིག་ཕར་མང་ཚོགས་ལ་གསལ་བཤད་རེད། སྤྱི་བཏང་གི་གྲོས་ཚོགས་འཐུས་མི་ལ་ག་རེ་འདི་ཚང་མ་བཀའ་སློབ་ཡག་པོ་གནང་སོང་། ཚང་མ་ཡག་པོ་གསན་ཡོད་ཀྱི་རེད། ཨ་ནི་འདིའི་ཐོག་ནས་ད་དེ་རིང་དེ་རང་མཚམས་བཞག་ཡིན། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། ལགས་སོ། ད་བྱེད་ལ། དེ་ལ་ད་རིང་དེ་ཚུར་སྤྲོ་འཆམ་ཕེབས་ཡིན་གསུང་གི། དེ་ནས་ཚེ་མཆོག་གླིང་ནས། ཁོང་ཚོ་ཀ་ནེ་ཊི་ཀཊ་ནས་གཉིས་རེ་ཕེབས། གཉིས་རེད་པ།